ངས་སྐྱིད་མོ་ད་མ་འདྲ་བ། དངོས་གནས་དྲང་གནས་མ་འདྲ། ཤི་མ་འགྲོ་བ་ད་ག་སྐྱིད་མོ་དེ་རེད་ད་ཨ་ད་ཡ་ཤི་མི་ནམ་པ། བོད་གི་ཁོང་འདུག་གནས་མི་ཚེ་རིང་ཚོགས་གི་མི་འདྲ་ལ་རེད་ད་བསམ་ག་ཚེ་འུ་ཡ་ཨང་གི་དང་པོ་རུ་འཇོག་གོ་ད་གནས་མི་ཁོ་ཤོག་བྱམས་པ་ལགས་སོ་ཡ་འོ་ཡ་འོ་ཡ། གནས་མི་བོད་གི་ཁོང་འདུག་ཚེ་རིང་ཚོགས་གི་ལས་སྤྲང་མོ་ཡ་ད་བསམ་ཚང་མ་ཨང་གི་དང་པོ་རུ་འཇོག་གོ་ད། ང་ད་རེས་རྩེད་མོ་རྫོགས་ལ་མི་འོ། གནས་མི་མི། ཨ་ཙི། ཨང་གི་དང་པོ་སྤྲང་མོ་རྒྱག་ད། དེ་ང་ཆོ་དེ་ཉིན་མོ་ང་ཆོ་རྫས་ལས། ཨ་ཡེ་ཁྱོད་བོད་གི་གོང་དུ་ཁྱོད་བཟོ་ལོ་པོ་ཡ་མོ་ད་བོད་གི་གོང་གོ་ས་ད་བུ་མོ་གི་བྲོ་བ་དེ་མ་ཚ་གནས་མི་འདྲ་ཞིག་མི་ད། ཨོ་ཡ། ད་དགོང་གི་དགོང་བོད་གི་གོང་དང་གྲི་པོ་བིན་འདུག་ལ། རྩེ་ཡ་དོ་རྩེ་ཡ་དོ་ཤི་ཡོང་རྒྱུ་དུ་མ་ཚ་མི་ད། དངོས་པོ་ཁྲ་ཅིག་ཆོག་ཁྱེད་དང་ཁྱོད་གི་བུ་མོ་གི་བྲོ་བ་ཡག་མོ་ད་ལེ། ཨོ་ཡ། དེ་ནི་བོད་གི་གོང་དུ་དེ་ཁ་ལ་ཡག་ཞིག་ད། ཨོ་ཡ། དངོས་གནས་དྲང་གནས་དེ་ནི། ད་དགོང་གི་དགོང་བོད་གི་གོང་དང་གྲི་པོ་བིག་ད་ལེ། ད་ད། ད་ཡག་ཞིག་ད་དངོས་གནས་དྲང་གནས། ད་ངེད་གཉིས་འགྲན་བསྡུར་རེ་རྒྱག་ངོ་མ། ཡ། ད་རུང་ཁྱོད་བོད་གི་གོང་དུ་གཟུགས་པོ་ཆ་ཚང་དེ་ངི་མ་རེད། ཨོ་ཡ། ད་ནི་གཟུགས་པོ་ཆ་ཚང་དེ་བོད་གི་གོང་དུ་ཕྱི་འགྲོ་འོང་ཞིག་ད་ཡ། བཀའ་དྲིན་ཆེ་བཀྲ་ཤིས་ལེགས་སྐྱེས་རྒྱལ་མོ་དགའ་བོ། ཕྱི་འགྲོ་འོང་ཞིག་ད་ཡ་ད། དེ་ནི་ངེད་གཉིས་སྐད་ཆ་ཚད་སོང་རེད་དྲི་རེ་བའི་དེ་ཁར། ཡ། ནི་མི་ང་ག་བོད་གི་གོང་དུ་ཁྱོད་བཟོ་ལུ་པོ་ད་ཡ་ཆི་ད་ངེད་གཉིས་ཆེ་ཁོ་ད་ཡ་ཏོ་གེ་འུ་སྔུ་ལ། ཨོ་སེམས་ནང་ལ་འབའ་གི་བློ་ལ་འགྲོ་གི་ཆེ་ས་ཆེ་གི་ཐོག་ལ་ཆེ་རེད་ད་ཡ་བི། རེད། དེ་ངེད་གཉིས་སྐད་ཆ་ཆེ་ད་ང་བས་ད་རེད། རེད་རེད་རེད། ཡ་ད་ཤོག་ཤེ་ཤེ་བཀྲ་ཤིས་རྒྱལ་མོ་གོ་རྒྱལ་མོ་གོ་ལེགས་སྐྱེས་རྒྱལ་མོ་གོ། ཡ་འཇོ་ཡོང་གི་ཤི་མི་ཚང་མ་ཡིན་མ་གི་ད་བསྟན་རྩལ་དེ་དུ་ཕན་ཚུན་རྒྱུན་སྐོར་རྒྱོབ། ཕི་གེ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཤེ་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 གང་ཤེ་གང་ཤེ་གང་ཤེ་གང་ཤེ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། འོ་ཡ་ཨར་སི་གི་རེ་དེ་ཤོག་ཤེ་ཤེ་ཨར་སི་གི་རེ་དེ་ཤོག་ཤེ་ཤེ། མི་རེ་རེ་སྙིང་མ་རེ་རེ་རྒྱ་རོ་ཅོ་ངོ་མ་མི་རེ་རེ་སྙིང་མ་རེ་རེ། དངོས་གནས་དྲང་གནས་མི་རེ་སྙིང་མ་རེ་རྒྱ་རོ་ཅོ་ཤེ། རྩེད་མོ་པི་ཙའི་རྩེ་དེ་ངས་མཚོ་མོ་ཐད་དུ་ཟུས་དང་མཚོ་མོ་གི་ཐད་དུ་ན་འགྲོ་ངས་བདེ་མོ་འདོང་རེ་ཤི་མི་རྣམས་ཁྱེད་ཀྱི་འདོང་ཙམ་ཐང་ཅིག་ཆ་ལ་འདོང་པི་ཙའི་དགའ་དགའ་སྤྲོ་སྤྲོ་བའི་རྩེད་མོ་རྩེ། ཤེ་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 གང་ཤེ་གང་ཤེ་གང་ཤེ། བཀའ་དྲིན་ཆེ་བཀའ་དྲིན་ཉིད་ལ་ཤེ་ཤེ་ཉི་མ་ཤེ་ཤེ་ཉི་མ། ལུས་ངག་ཡིད་གསུམ་དམ་པའི་ཆོས་ལ་འབུལ། ལས་དེར་ནི་འཇུག་ངོ་དང་རེ། གང་ཤེས་ཨ་གང་ཤེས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 ། ཤེས་ཤེས་ཉི་མ་ཤེས་ཤེས་ཉི་མ་ཤེས་ཤེས་ཉི་མ། དོ་དེ་འཛའ་ཙའོ་ཆེ་ལ་འཇོག་ཡོང་ཤིང་ཚང་མ་ཉི་མ་མོ་སུ་རྒྱ་ཤོག་གོ་ཁ་གེ་བཀྲ་ཤིས། དོ་དེ་འདི་འཛའ་ཨ་དོ་དེ་འདི་འཛའ་ཤེས་ཤེས་ཉི་མ། 感谢抖音官方，感谢抖音平台，我是我米直播，正能量直播，正能量直播，谢谢谢谢谢谢。 ཨོ་ཡ་ད་ངས་ཟིག་ཁེ་འགྲོ་ལུགས་ཆི་བརྒྱ་ཆ་100ཚང་མ་མི་ཤི་ཆི་ཁྲོ་མ་ཐེ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ཁ་གི་ཁ་གི་ཤེས་ཤེས་ཉི་མ་ཤེས་ཤེས་ཉི་མ། ད་ལས་བྱེད་ནོ་མི་དགོས་ཤེས་མི་རྣམ་པ་ལས་བྱེད་ནོ་མི་དགོས་བཀའ་དྲིན་ཆེ་ཡང་དགོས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 ། ཁོང་རྣམ་པ་དོ་ཁོ་རྒྱ་རོ་ཆེ་ཨ་ཅག་ར་དང་པོ་བཀྲ་ཤིས། ད་ནི་ང་གི་སློབ་བུ། ད་འདྲ་ཤེས་རེད་ད་ནི་ཤེས་མི་ཐམས་ཅད་ཅ་ར་གཉིས་པ་གསུམ་པ་བཞི་བ་ཁོང་རྣམ་པ་ལ་དོ་ཁོ་རེ་རེ་སུ་ཆ་རོ་ཆེ། བཀའ་དྲིན་ཆེ་ཡང་དགོས། ཨོ་ཡ་ཨོ་ཡ་ཨོ་ཡ། ཅུང་ཟིག་སྒུག་རོགས་ཟིག་ཨ། བྱམས་པ་ལ་ཅུང་ཟིག་སྒུག་རོགས་ཅིག་མཛོད་ཤེས་མི་རྣམ་པ། ཡོད་ཚད་སྒུག་རོགས་ཅིག་མཛོད། དེ་ནི་ང་ཚོ་རྩེད་མོ་རྩེ་ས་འགྲོ་ཨ། ད་ཚང་མ་ཡོད་མ་གི་བསྟན་རྩ་དེ་ཤོག་རྒྱོག་ཤོག་ཤེས་མི་རྣམ་པ། ཨ་རེ་ཤ་ཡི་རྒྱོ་ལམ་ཁྱེར་ས་མི་ད། ང་ན་རུ་རུ་ད་བ་ད། ཨེར་ཁོ། ཁོ་མི་ད་བ། ངས་ཨ་ཙམ་ཐུག་ཀྱང་ཨ། ད། ད་ཆོག་གི་རེད་ལེ། ང་། ག་ལེ་ཚོ་རྫི་རྫི་བྱས་ནས་སྐོར་ར་དེ་མོ་ཙེ་རྒྱོ་ད། དེ་མོ་ཅི། སྐོར་ར་དེ་མོ་རྒྱབ། ཨོ། ཨ་ཡ། ད་རེད་དེ། ད་རེད་དེ་ཨ་ཡེ། ཤི་འོང་རྒྱུ་རྫོགས་ལ་ཤི་འོང་རྒྱུ་རྫོགས་ལ་དངོས་གནས་དྲང་གནས་དུ་ཁོ་ཆེ། ད་འུ་དེ་ད་འུ་དེ། ད་ན་མོ་ད་ནོ་ཁོ་ཚ་དེ་ངོ་མ་ཁ། ད་འདྲ་ཁ་ད་འདྲ་ཁ་དེ་ཆུ་ནང་ཆུ་བོ་གི་གོང་ལ་མི་སི། ཨོ་ཡེ་གོང་ལ་མེད། ཆི་ལ་མོ་གོང་ལ། ཁ་རོ། ཨ་ཅག་ལོ་ཀྲ་མོ་བས། ཨ་ཆེ་འཇའ་ཏང་རེད་ཟེར། བཀའ་དྲིན་ཆེ་བཀའ་དྲིན་ཆེ། ཁྱོད་ཡག་ན་དགའ། ཡག་ན་དགའ། དེ་བོ་གི་གོང་དགོས་ཟེར། ཝ་ཡ་ཝ་ཡ་ད་བོ་གི་གོང་ཚད་མེད་པའི་དགོས། ད་འདྲ་ད་འདྲ་ཨ་ཙི། ཡ་ད་ཁྱོད་སྐད་ཆ་དྲི་རྒྱུ་ཐོག་དེ་ག་ཡ། སྐད་ཆ་སང་དྲི་ཤོག་དེ་མི་དེ། ཕྱི་མ་མི་སི་ལི་མ་ཙ་མེ་ལ་ཤོ། ཨོ་དེ་དེ་རེད་ཨ་རེད་ཤི་མི་རྣམ་པ། ཨོ་ཡ་དེ་ནི་ངས་ཟིག་གི། ཐོག་དང་པོ་སྐད་ཆ་དེ་འདྲ་ཡིན་ད་ངས་ཟིག་གི། ཨོ། ཐོག་དང་པོ་དེ་རེད་ལེ། བཀྲ་ཤིས་ཆོས་འཕེལ་ལྟ་ནོ་ཅི་འདྲ་འུ། བཀྲ་ཤིས་ཆོས་འཕེལ་ལ་མ་ཤ་ཚ་མོ་འདྲི་ད་མི་ཤ་རེ་ད་དུང་ཁྱེད་མི། དྲང་མོ་མ། ཚོ་བདེན་པ་ཤོག་ཚོ་བདེན་པ་ཤོག་མི་རྒྱལ་བ་ཟེར་ཁ་འདྲི་ཛོ་ལ་མི་རྒྱལ་བ་ཟེར་ཁ་འདྲི་མ་ཤ་ཚ་མོ་མི་ཤི་ཀ་ཡ་བོ་མ་འདྲི་ད་མི་བསྟན་མི་ཡིན་མི་ཁྱི་ད་དུང་མི་ཡོང་། ཡིན་མི་ད་དུང་ཁྱི་མི་ཛོ་ལ། ཨོ་རེད། ད་ནི། དངོས་གནས་དྲང་གནས་གོ་མ་དེ་ནི་མི་གོ་མ་དེ། ད་ནི་ཆོག་གི་རེད་ལེ། ང་ལྟ་སྣང་ཆི་འདྲ་འུ། ཁྱོད་ལྟ་སྟངས་ཡག་མོ་དྲ་མོ་ད། ཡ་ཆེ་འུ་ཡ་དངོས་གནས་དྲང་གནས་བདེན་པ་ཤོད། ལ་ད་ཁྱོད་ངོ་མ་ཡག་པོ་འདུག་ད་ལྟ་སྟངས་ད་དེ་འདུག་དེ་ནི་བས་དེ་ནི་ཁྱེད་ལྟ་སྟངས་གཞན་པ་ཆི་མེད་ནི་ཨ་རོ། མ་ཡག་པོ་འདུག་མི་རྒྱལ་བ་ཡག་པོ་འདུག་ཕ་བལྟས་ན་ཕོ་གསར་ཡག་པོ་འདུག་ད་དྲན་གི། ཨོ་རེད། དེ་ཁྱེད་ར། སྐད་ཡག་མོ་ད་དེ་ཁ་ལ་སྐད་ཡིག་དྲ་མོ་དགའ་རོ། ཨོ་རེད། དེ་ཁྱེད་ར་ཁྱེད་ཚོ་གི་ཟླ་བ་ད་ངེད་གཉིས་ཕ་ཚོ་ལ། ཨོ། དེ་སྔ་ཁྱེད་མི་ས་གི་ད་ངེད་གཉིས་དྲ་བའི་ལམ་ཁ་ལ་ངོ་ཤེས་ལེ་མི་སྲིད་ཡ་ཁྱེད་ཡིན་སོང་ཚོ་ཁྱེད་མེད་ལེ་མི་རེད། ཁྱོད་བོད་གི་གོང་ཚད་སི་དེ་ལེ་པི་ཟེ། རྣམ་པ་མ་ཙ་འདྲ་ཞིག་མི་གདའ་བ་ད་ཡ་ཁྱོད་དུ་ཁ་དོག་བཤད་ཆོག་ཉི་མ་ཙ་ཙེ་ལ་ཆིན་འདྲ་ཞིག་མི་གདའ། ཨོ་ཡ། ཨ་སི་ཁྱོད་བོད་གི་གོང་དུ་ནི་མི་ཡག་གདའ་བ་ཚེ་རིང་ཚོ་གི་ང་ད་རེས་རྩེད་མོ་མ་ཙ་མི། ཨོ་ཡ་ད་བོད་གི་གོང་ཡ་ཡིན། ཁྱོད་རྗེས་མ་ཐད་གཏོང་བའི་དུས་ནི་མི་ཁྱོད་བོད་གི་གོང་དུ་དངོས་གནས་དྲང་གནས་ཡག་ཞིག་ད་ང་རྫུན་མ་ཙ་མི་ད་ངས་གི་ཐད་གཏོང་ནང་མོ་ས་ལྟ་འདོད་མི་ནི་ཞིང་གྲོང་མི་སེར་ཅུ་ཅུ་རེ་རེ་ལེ་མི་རེད། དེ་ཡིན་དུས་ནང་ལ་ཁྱོད་ནི་མི་ཁོ། ནི་མི་མི་གཉིས་རིགས་ད་ཚོ་བྱས་ནས་ཆོག་ད། ད་ངོ་གི་སེམས་ནང་འདྲ་ན་ཨ་ཡིན་ཛོ་ལང་ངོ་གི་སོང་ཚོ་འདྲ་ཡིན་ཛོ་ལང་གོ། མི་སྤྱི་གཏོང་གི་ངས་ཟེར་ཆི་ས་ཆི་གི་ཐོག་ལ་མི་གི་རྒྱུ་བ་རེད་མི་གི་གཤིས་ཀ་རེད་གཤིས་རྒྱུད་རེད་ཨ་རེད་ཡ་ལས་ཀ་ལས་ལོ་ཆི་ས་ཆི་གི་ཐོག་ལ། ཡིན་ན་ཡང་ཨ་འགྲོ་ཕ་བཏང་འོང་དུས་ཁྱོད་བོད་གོང་དུ་ལི་སྤྲང་མོ་ཡག་ཤི་ད། ཨོ་ཡ། དེ་མོང་སི་གོང་གོ་སི་ད། ཨོ་ཡ། ཏོ་རི་ཏོ་སྐད་ཆ་གཉིས་རི་དེ་ལས། ཨོ་དེ་ནི་གསུམ་པ་ཆ་ནི། དངོས་གནས་དྲང་གནས། ད་གསུམ་པའི་ཆ་ནས་དངོས་གནས་དྲང་གནས་ཀྱི་ང་གི་རེད་ལེ། ཚེ་རིང་མཚོ་དགའ། ཁྱོད་བུ་མོ་སྤྲང་མོ་ཡག་འདུག་ངོ་མ་ཅན་གི། གཟུགས་སྐྱེ་ལོ་ཡག་འདུག་གོས་གོན་ལོ་ཡག་འདུག་ཆེ་ས་ཆེ་གི་ཐོག་ལ་བུ་མོ་ཁྱོད་ད་ངོ་མ་ཡག་པོ་གདའ། ལ་ཟེར་ཁྱེད་ཉི་མ་རྒྱ་ལ་རྒས་གི་ཐོག་ལ་ཆེ་དཀའ་མོ་མ་འདྲ་ཤེས་འདུག་ཁྱོད། ཁྱེད་ང་ལ་ཚོ་སོང་ཚོ་ཆེ་འགྲོ། ཉི་མ་རྒྱ་ལ་ད་ནུ་འདྲ་ཆེ་རྒས་ཐོག་ལ་ཆེ་འབུང་འདུག་ནི། ད་འཇོ་ཡོང་འདི་གི་གནས་མི་རྫོ་ལེན་སི་ད་འདྲ་དྲན་ཡོང་འདུག་སི་ད་སོ་ཨ་འཇོ་ཡོང་འདི་གི་ཁ་རོག་མི་རྫོ་དགོ་རྫོ་ད་འདྲ་གི་མི་མཚན་ངེས་དྲན་སི་ད། དེ་ནི་ཁྱོད་སི་ང་ལ་ཚོ་ལྟ་སྣང་ཆེ་འགྲོ། ད་དུང་ཡག་མོ་འདྲ། ཡག་མོ་འདྲ་ཚོ་ཆེ་དོང་ལིང་འདྲ་འོ་ལི་སྐད་ཆ་འུ་སི། དོང་ལིང་འོ་ཡག་གི་ཧྲ་གི་ཆུང་འདྲ། དེ་རེད་ཁོ་རེད། ཁྱེད་ཅག་དངོས་གནས་དྲང་གནས་ཡག་དྲག་མོ་ང་ཡི་དགའ་ཡང་། སྐད་ནི་སྐད་རེད་ཨ་ཡོ། སྐྱེ་ལོ་ནི་སྐྱེ་ལོ་རེད། དེ་ནི་ཡག་གོ་ད་དུང་འོ་ཡག་ཁྱོད་ང་ལྟ་དུ་ང་སྐྱེ་ལོ་ད་ནི་བས། ད་ཡ། ཕོ་ང་ཡི་སྐྱེ་ལོ་ད་ཙམ་དངོས་གནས་དྲང་གནས་ཁྱོད་ག་རེ་ཐོག་མྱོང་། ཁྱོད་ག་རེ། ང་ཁིར་གི་ཚེ་མ་ཡ། མ་རེད་དེ་མིན་ཡ་བས་མོ་ཆེ་ས་དེ་ད་ལྟ་དེ་རོ་མོ་ཆེ་ས་དེ་ལ། དངོས་གནས་དྲང་གནས་ངི་ད་རེས་བདེན་པ་རྫོགས་ལ་ང་ལ་སྐྱེ་ལོ་ད་ཙམ་མི་རྒྱ་འོ་ནོ་དེ་ནང་ལ། སུན་ཆོས་ས་འོན་ཆི་ཤི། ལ་སྐྱེ་ལོ་ད་དྲན་འདུག་རེད། སྐད་ཡ་ད་དྲན་འདུག་རེད། སྐྱེ་ལོ་ད་དྲན་འདུག་རེད། བརྒྱ་ཆ་100། ད་གཙོ་ཆེ་ཁྱོད་ཀྱི་ལྟ་སྣང་དང་འདྲ་ཡག་མོ་དྲང་མོ་རེད་ཁོ་རེད། ཁྱོད་ཀྱང་འདུག་ད་དྲི་ཚ་དེ་སོང་དངོས་གནས་དྲང་གནས། ད་རུང་སོང་ཟེར་དྲི་རྒྱུ་ཁྱི་ཚ་ཡིན་ཚ་ཟེར། ཙེ་ཙ་རེ་ཡོད་ཟེར། ཡ་བས་ཡ། ཙེ་ཙ་རེ་བས་ཡོང་ང་རེ་ང་རེ་དྲི་རེ་ཡོད་རེད། ཡ་རེད། བདེན་པ་ཤེས་དགོས་ངེད་གཉིས་ནི་མི་ཤེས་དཀའ་མོ་མ་དེ་དེ་ཁྱི་རྫོགས་གི་ད་ངོ་ཚ་གི་མེད་མི་དེ་ང་གི་ཁྱོད་ལ་ཕར་དྲི་མ་ཡོང་ཁྱོད་གི་ཚོ་ལ་དྲི་ལེ་མ་ཨ་རེད། རེད་རེད་རེད། དེ་ནི་ངེད་གཉིས་གཞན་པ་ཐམས་ཅད་ཁྱི་དྲི་ཡོང་ན་དྲང་པོ་དྲང་རྒྱ་ཤེས་དགོས། ཡ། ཡ་ཤོག་ཡ་ཤི་མི་རྣམས་དེ་ཚ་རྒྱག་ཤོག་དེ་ཚ་དགའ་དགའ་སྤྲོ་སྤྲོ་གྱིས། ད་ངས་རྩེད་མོ་རྩེ་ལི་གི་བརྒྱུད་རིམ་གི་ཁྲོད་ནས་ཤི་མི་རྣམས་པ་གཙོ་བོ་ནང་གི་གཙོ་བོ། དེ་ནས་སྐད་ཆ་ཆེ་ར་དྲི་དགོས་ད་སོང་ལ་ཆེ་ཡིག་གི་ནང་ལ་བདའ་ནས་དྲིས་ཤོག་ང་ཁ་རི་ཁ་ཐོག་དྲང་ནས་མི་ཨང་། ཁྱོད་དྲི་གི་བདའ་ན་དྲང་མ་ཚད་ལི་གི་རྩེད་མོ་ཁྱོད་རྩེ་བཅུག་དགོས་ས་ད་ན་ཆེ་ཡིག་ག་ཆེ་ར་དགའ་དགའ་སྤྲོ་སྤྲོ་གི་ཆེད་དུ་ལ་དེ་འདྲ་བདའ་ནས་ང་ལ་འཛུལ་ཤོག་ང་རྩེ་བཅུག་ཨང་། མདོ་རྡོ་རྡོ་མ་དེ་བས་ཡན་བཀའ་དྲིན་ཆེ་བཀའ་དྲིན་ཆེ་ད་གི་བཀའ་དྲིན་ཆེ་ཁ་གི་བཀྲ་ཤིས། ད་ནི་ལ་ཧྲི་ཤ་ཁུ་ཡི་མ་སི་ཆོ་ཆོ་ཆོ་ཨ་བོ་ཆོ་ཁ་གི། ཡ། ཨོ་ཡ་དོ་ཁོ་རྒྱ་ཡུ་དོ་ཁོ་རྒྱ་ཡུ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཤི་མི་རྣམ་པ་བཀའ་དྲིན་ཆེ། གཙོ་ཡོད་དུ་འཇོན་ཡོང་ཤི་མི་ཚང་མ་ང་གླུ་བ་ཆུང་ཆུང་འཇོན་ཡོང་དོ་ཁོ་མེད་མཁན་གྱི་ཚང་མ་ང་དོ་ཁོ་རྒྱ་རོགས་ཅོ། ཅི་རྣམ་པ་ཐམས་ཅད་ཀྱི་དོ་ཁོ་མེད་མཁན་ཚང་མ་ང་དོ་ཁོ་རེ་རྒྱ་རོགས་ཅི། དྲི་བ་མི་ཡུལ་བཀའ་འགྲོ་གི་དེ་ཡང་བཀའ་འགྲོ་དེ་ནི་ཁྱེད་རྣམ་པ་ཐམས་ཅད་ཀྱི་ད་བསྟན་རྩ་བསྟན་འགྲོ་ཅུང་ཟིག་ད་ལྟ་དུས་སུ་སྔ་སེ་རེད་ད་ལེ་མི་ད། དུས་སུ་སྔ་སེ་རེད་ད་ཅུང་ཟིག་ད་ཡི་གོ་རོགས་ཅི་དེ་ཡ། དེ་ནི་ད་རེས་ངའི་ཟིག་ཁེ་དེ་ནི་སྐད་ཆ་ལྔ་དེ་སྐད་ཆ་སྣ་ཁ་ལྔ་དེ་ཆེ་དྲི། ད་ཆེ་ཞིག་ཙེ་སང་ཧོ་དེ་དངོས་གནས་དྲང་ནས་ཆེ་ཞིག་ཆེ་སེ་ངོ་ན་དེ་ང་དྲང་། མ་རེད་མ་རེད་མ་རེད་ཤི་མི་རྣམ་པ་མ་རེད་མ་རེད་མ་རེད་ཚེ་རིང་གི་རྣམ་པ། ལོ་བརྒྱ་གྱི་རྣམ་པ་འཇོན་ཡོང་གི་ཆེ་རྫོང་གྲྭ་བློན་ཁ་ནས་མནའ་མ་གླིང་ཞོར་ལ་ཆེ་འགའ་མེད་སྐྱོ་རྫོང་དུ་ཆེ་གི་གནས་མིན་བདེན་ནོ་ཤ་ཤེ་ཡོད། གནས་མིན་བདེན་ནོ་ཤ་མ་ག་ཚེ་བ་ཨང་གི་དང་པོ་རུ་འཇོག་ཁོ། དེ་མི་བཟང་འཇོན་ཡོང་གི་རྩེད་མོ་ཡིན་ལ་ཤི་རྫོང་ཚང་མ་ཨང་གི་གསུམ་པ་རུ་འཇོག་ཁོ་དེ་ཡ་ག་ཚེ་ད་རེད་ད་ངས་ཤི་མི་ནོ། བདེན་ནོ་ཤ་རྫོང་ཚང་མ་ཨང་གི་དང་པོ་རུ་འཇོག་ཁོ། བདེན་ནོ་མི་ཤ་རྩེད་མོ་རྩེ་ལེ་ལ་ཧ་གོ་རྫོང་ཚང་མ་ཨང་གི་གསུམ་པ་རུ་འཇོག་ཁོ། དངོས་གནས་དྲང་གནས་ཤོག་ཞི་མོ་མོང་ས་ཀུན་རྩེད་མོ་རྩེ་ལེ་ཡ་ལུས་ཤེས་ཐུག་ད་ཨར་ཨང་གི་དང་པོ་རྒྱ་ནི་མ་ད་ལོ་ཁ་ཤས་གདའོ། ང་ཨ་འདྲ་འུ་སོ་ས་ད་དྲན་འདུག་ལ་རེད་མ་འོངས་པ་ལ་ནི་མི་རེད། རྫུན་མ་ཙམ་མེད། དེ་ནི་རྩེད་མོ་བྲོ་བ་མི་ཡོང་ཆི་མི་འདུག་ལ་རོ་ངོ་མ་ཅན་གི་རེད། ད་འདྲ་གི་དེ་ནི་ཧམ་པ་ཟ་ཕན་ནི་གོ་དེ་ནི་ཡ་འདྲ་རྫོལ་ཆེ་བོ་ཡ་མནའ་མ་བཙལ་ནི་མ་རེད་གཉིས་ནི་མ་རེད་གསུམ་ནི་མ་རེད་བཞི་ནི་མ་རེད། ད་འདྲ་གི་ཁོར་སོང་དེ་ན་ཅི། ཨོ་ཡ་ཨ་ཕོ་ཡོ་ཡོ་ཡོ་ངི་དོ་ཁོར་རྒྱ་འོང་གོ། ཡ་ཚེ་རིང་གི་དོ་ཁོར་རྒྱ་ཡོ་གོ། དོ་ཁོར་རྒྱ་ཡོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ངས་སི་འཇོན་ཡོང་གི་ཐད་གཏོང་ལམ་ཁ་ནང་འཇུག་བཏང་འདི་མི་ཐང་ཆེ་གི་རྩེད་མོ་དེ་ངོས་འཛིན་བས་རོགས་བྱེད་མི་དེ་རྗེས་མ་ངས་གི་གནས་མི་ངས་གི་བ་ལང་ལ་ན་དེ་མི་དགའ་ལེ་རིང་རོ། ཁྱེད་ཀྱིས་བདེན་བཟང་མ་ཞུ་མི་མནའ་མ་ལས་ཆེ་རྫོ་མེ་རྫོ་རྩེད་མོ་རྩེ་འོང་དུ་བདེན་བཟང་མ་ཞུ་ཤེས་མི་རྣམ་པ་བདེན་བཟང་མ་ཞུ། བདེན་མ་རྩ་རྩ་བཟང་མ་ཞུ། 感谢抖音官方，感谢抖音平台，我是正能量直播，谢谢谢谢谢谢，大家都点点赞，点点赞，谢谢。我是文明直播，我是文明直播，文明直播。གྲྭ་ས་ཟླ་ངལ་སི་བུ་མོ།